བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་ཉིན་མོ་དེ། བོད་ཀྱི་བུད་མེད་རྒྱལ་གཅེས་དཔའ་མོ་རྣམས་ཀྱི་མཛད་རྗེས་རྗེས་དྲན་གྱིས་བཙན་བྱོལ་ནང་ལ་ཡོད་པའི་བོད་ཀྱི་བུད་མེད་ཚོས། བོད་ཀྱི་བུད་མེད་རྒྱལ་གཅེས་དཔའ་མོ་ཚོའི་འགན་ཁུར་དེ་མུ་མཐུད་མཇུག་སྐྱོང་དགོས་པའི་སྐོར་ལ་ཡ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་སྒྲོལ་མ་དབྱངས་ཅན་ལགས་ཀྱིས་ད་རིང་མཱི་སོར་གྲོང་ཁྱེར་དུ་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་པའི་རྔམ་སྟོན་ཁྲོམ་སྐོར་གནང་བའི་སྐབས་ལ་ཡ་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། 1959་ཕྱི་ཟླ་3་པའི་ཚེས་12་ལ་ཨ་ནི་ང་རང་ཚོའི་བོད་ཀྱི་ལྷ་ས་ཡ་ཨ་ནི་བུད་མེད་ཀྱི་དང་བླངས་ཀྱི་ཐོག་ནས་ཆོལ་ཁ་གསུམ་གྱི་བུད་མེད་ཚོས་ཀྱི་རྒྱ་དམར་པོའི་གི་བཙན་འཛུལ་ལ་ངོ་རྒོལ་ཤུགས་ཆེ་བྱས་པའི་གི་སྐབས་དེ་ལ་ང་རང་ཚོའི་བུད་མེད་དཔའ་མོ་མང་པོ་ཅིག་ཨ་ནི་སྲོག་ཤོར་ཡོད་རེད། ད་ག་ནང་བཞིན་བཙོན་ཁང་ལ་བཙུགས་ཡོད་རེད། མཐའ་མ་དེ་ང་རང་ཚོ་སྐྱབས་བཅོལ་ནང་ལ་སླེབས་བསྡད་རེད། ཡིན་ན་ཡང་བོད་ལ་ག་རེ་བྱུང་པ་དེ་གི་མཐའ་མ་དེ་ང་ཚོ་སྐྱབས་བཅོལ་ནང་ལ་སླེབས་པའི་གི་མཇུག་གོ་ཡ། ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཕ་གི་ལྷ་ས་ལ་སྐུ་ངལ་སྐྱོན་མཁན་དང་ཁོ་རང་ཚོའི་གི་གཟི་བརྗིད་དང་སྙིང་སྟོབས་དེ་གི་ང་རང་ཚོས་མ་བརྗེད་པ་བྱས་བྱས་ནས་མུ་མཐུད་ནས་ག་རེ་ཟེར་རེད། ད་ཤུགས་རྒྱབ་ཡ་དེ་ཨ་ནི་ང་ཚོའི་གི་སྐྱབས་བཅོལ་ནང་གི་བུད་མེད་ཚོའི་གི་འགན་ཡིན་པ་ཡིན་དུས། ད་ག་ནང་བཞིན་ང་ཚོའི་དེ་ས་གནས་ལ་དེ་རྡ་རམ་ས་ཡ་དབུས་ཀྱི་བུད་མེད་ལྷན་ཚོགས་དབུ་བརྙེས་པ་རེད། ད་རིང་དེ་མཱི་སོར་གྲོང་ཁྱེར་གྱི་ནང་ལོགས་ལ་ཡ་སྦེལ་ཀུ་པེ་དང་ཧོན་སུར། ད་ག་ནང་བཞིན་ཀོ་ལེ་གྷལ་བཅས་ཀྱི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཡ་ས་གནས་ཁག་གསུམ་པོ་དེ་དག་གི་ཚོགས་མི་མི་གྲངས་150་ཙམ་ཞིག་གིས་མཱི་སོར་གྲོང་ཁྱེར་གྱི་ནང་ལོགས་ལ་ཡ་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་བྱས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་གཞིར་བཟུང་གིས་བོད་རྒྱ་དཀའ་རྙོག་སེལ་ཐབས་སོགས་ཀྱི་ཆེད་དུ་དམིགས་ཏེ། དོན་ཚན་ཁག་བཞི་བཏོན་གནང་བྱས་མཱི་སོར་གྲོང་ཁྱེར་གྱི་ནང་ལོགས་ལ་ཡ་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་སོང་། ཨ་ནི་དང་པོ་དེ་ལ་ཨ་ནི་ང་ཚོའི་༸གོང་ས་མཆོག་དང་ཨ་ནི་༸གོང་ས་མཆོག་གི་སྐུ་ཚབ། ཨ་ནི་རྒྱ་ནག་གཞུང་གཉིས་བར་ལ་ཨ་ནི་བཀའ་མོལ་གནང་ཡ། འདི་ཨ་ནི་གང་མགྱོགས་གནང་ཐུབ་ན་ཨ་ནི་ང་ཚོའི་གི་རྒྱལ་ཁབ་ལ་ཨ་ནི་ལྷིང་འཇགས་ཡོང་གི་ཡོད་ད། རྒྱལ་ཁབ་གཉིས་ཀྱི་བར་ལ་ཨ་ནི་ཅིག་གནད་དོན་མང་པོ་ཅིག་ཨ་ནི་སངས་འགྲོ་ཡ་གི་འདི་རེ་བ་ཤུགས་ཆེན་པོ་འདུག་འདི་ང་ཚོའི་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་གཉིས་པ་དེ་ལ་ཨ་ནི་༸གོང་ས་མཆོག་གི་ཡང་སྲིད་ཀྱི་ཕེབས་ཕྱོགས་སྒང་ལ་ཨ་ནི་ད་ལྟའི་རྒྱ་ནག་གཞུང་གི་འདུག་སེ་ནི་ཐེ་བྱུས་མང་པོ་གནང་གི་ཡོད་རེད། འདི་རྩ་བ་ཉིད་ནས་ང་ཚོ་བོད་མི་ཡོངས་ཀྱིས་ངོས་ལེན་མེད། པཎ་ཆེན་རིན་པོ་ཆེ་གཙོས་པའི་གི་ཨ་ནི་ཆབ་སྲིད་བཙོན་པ་ཚང་མ་ཨ་ནི་གང་མགྱོགས་མགྱོགས་འདུག་སེ་གློད་གྲོལ་གནང་ཡ་གི་འདི་ང་ཚོའི་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་ཡང་བསྐྱར་འདུག་སེ་ནི་རེ་སྐུལ་ཞུ་གི་ཡོད། ཨ་ནི་བཞི་པ་དེ་ལ་ད་ལྟ་ང་ཚོ་བོད་ནང་ལ་ད་འགྲོ་བ་མི་ཡི་ཐོབ་ཐང་གི་སྒང་ལ་རྡོག་རོལ་བཏང་ཡ་གི་འདི་གི་གནད་དོན་སྒང་ལ་ཡིན། ད་ནང་བཞིན་གྱི་མོན་གྷོ་འདོད་རྒུ་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཡ། གཞིས་ཁོངས་དེའི་ནང་ལ་ཡོད་པའི་བོད་མི་ཚོས། བོད་དོན་ཆེད་རང་སྲོག་དོར་བའི་བོད་མི་རྒྱལ་གཅེས་དཔའ་བོ་དཔའ་མོ་འདས་གསོན་ཡོངས་ཀྱི་ཆེད་དུ་དམིགས་ཏེ་མཆོད་འབུལ་སྨོན་ལམ་གསོག་སྒྲུབ་གནང་བ་སོགས་ཀྱི་སྒོ་ནས་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།